རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ད་དེ་རིང་Tibet NY Andy ཡར་ནིའུ་ཡོག་གྲོང་ཁྱེར་ཆེན་པོ་ཟང་ངེ་ཟིང་ངེ་སྤ་རོ་ནས་ཡར་ཐོན་ནས། ས་ཁུག་ཀྱོག་སྟོང་པ། མི་ཞེ་དྲག་མེད་ས་ཡར་འཁྱམ་འགྲོ་གི་ཡོད། ད་Upstate ཟེར་གི་རེད། Upstate། ནམ་རྒྱུན་ང་ཚོ་དེ་ནས་Upstate ཟེར་ན་ནིའུ་ཡོག་གྲོང་ཁྱེར་ཆེན་པོ་ནས་ཡར་North གི་ངོས་ལ་ཡར་ཐོན་འགྲོ་གི་ཡོད་རེད་པ། ཡར་མཐོ་ས་ལ་དེ་འདྲས་རེད། མར་ཐུར་ལ་མར་འགྲོ་གི་ཡོད་མ་རེད། ད་ཡར་མཐོ་ས་ལ་ཡར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་ང་ག་བ་ག་བ་ལ་སླེབས། སུ་སུ་དང་ཐུག་ག་རེ་ག་རེ་བྱེད། ཚང་མ་པར་བརྒྱབ། རྣམ་པ་ཚོ་ལ་སྟོན་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་མ་རྫོགས་བར་དུ་གཟིགས་ཡ་དང་། ཅིག་Subscribe གནང་མེད་མཁན་ཚོ་གིས་Subscribe གནང་རོགས་གྱིས། གལ་སྲིད་ཁྱེད་རྣམ་པ་ལ་གལ་གནོད་ཀྱི་མེད་ན་ཟེར་གྱི་ཡོད། ད་ཡང་གནོད་ཀྱི་ཡོད་ན་Subscribe བྱེད་དགོས་མ་རེད། ཨ་ནི་མཆན་རྒྱག་ཡ་དང་ད་དེ་འདྲས་གནང་ཐུབ་ན་ཡག་པོ་འདུག་དགའ་རྟགས་སྐྱོན་ཐུབ་ན་ཡག་པོ་འདུག་རྣམ་པ་ཚོ་མཁྱེན་གྱི་རེད། ད་YouTube སྐོར་ལ་ཁྱེད་རྣམ་པ་མཁྱེན་གྱི་རེད། ཚང་མ་expert རེད་པ། ཡིན་ན་ངས་ཅིག་ཞུ་ག་བྱེད་ཀྱི་ཡོད། ཁ་ཤས་ཀ་ལབ་ཀྱི་འདུག་ཁྱོད་ཀྱིས་འདི་ལབ་ཀྱི་མི་འདུག Subscribe བྱེད་རོགས་བྱེད་ལབ་ཀྱི་མི་འདུག་མཆན་རྒྱག་རོགས་བྱེད་ལབ་ཀྱི་མི་འདུག་དེ་ཁྱོད་རང་གི་ego རེད་ཟེར་ལབ་ཀྱི་འདུག་དེ་ངའི་ego མ་རེད། སྤྱིར་བཏང་ང་གི་མི་ལ་དཀའ་ལས་སྤྲད་ཡ་དགའ་བོ་མེད། དུས་ཚོད་ཚང་མ་དཀའ་ལས་འདྲ་བོ་མཐོང་གི་འདུག་ད་དེ་རིང་ཞོར་དུ་ལ་དེ་ག་ཅིག་video ཅིག་བཟོ་སྙིང་བྲོ་སོང་། ཨ་ནི་རྣམ་པ་ཚོ་མ་རྫོགས་བར་དུ་གཟིགས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་གཞས་འདི་དགའ་ཤོས་ཡིན་ད། གཞས་དཔེ་རྙིང་པ་དཔེ་སྙན་པོ་འདུག་ཨ། ད་enjoy བྱེད་ཡ་རྣམ་པ་ཚོ། ཨོ་ལགས་སོ། ད་ལམ་ཁ་ནས་འགྲོ་ནས་དགའ་རོགས་རེད། ད་གྲོད་ཁོག་ལྟོགས་སོང་བ། ཡ་གི་ལ་བོད་པ་ཟ་ཁང་ཅིག་ཡོད་རེད། འོན་དེ་ལ་ངས་ཁ་པར་ཞིག་བཏང་ནས་ཁ་ལག་ག་རེ་ག་རེ་ཡོད་མེད་སྐད་ཆ་ཞིག་དྲིས། ཁ་ལག་ཅིག་མངགས། ཨ་ནི་ང་ཚོ་ཁ་ལག་ཅིག་ཟ། དེ་ནས་ག་རེ་ག་རེ་བྱེད་ཀྱི་འདུག་ཚང་མ་སྟོན་དགོས་རེད་པ། Hello, Tibet Corner, may I help you? ཨོ་འདི་བོད་པ་ཟ་ཁང་རེད་པ། ཨོ་བོད་པ་ཟ་ཁང་རེད། Tibet Corner རེད། ཨོ་ལགས་སོ་ལགས་སོ། དཔེ་ཡག་པོ་བྱུང་ཤག་ཨ་ནི་ང་དེ་མོག་མོག་པི་ལེཊ་གཉིས་ཅིག་ཨོ་ཌར་བཏང་ཡ་ཡིན། ལགས་སོ། མོག་མོག་ལགས་སོ། དེ་ནི་མོག་མོག་beef དགོས། veg དགོས། chicken དགོས། བིཕ་མོག་མོག་བིཕ་མོག་མོག་གཉིས་བཟོ་རོགས་བྱེད་དར་བ། དེ་ནས་སུབ་རག་རེད། ཨོ་སུབ་རག་གི་རེད། ཨ་ལས་སུབ། སུབ་ཡ་ཡ་ལགས་སོ། ཨ་ནི་ང་གཞན་པ་གང་དགོས་ཡ་མི་འདུག་དེ་རང་ཡིན། ང་ད་ལྟ་སྐར་མ་15་ནང་ལ་སླེབས་ཀྱི་ཡོད་རེད་པ། ལགས་སོ། ཨ་ནི་ཐབ་བཙུགས་བཞག་རོགས་བྱེད་ད་ཁུ་ཁུ་ཆེ། ལགས་སོ་ལགས་སོ། ཨོ་ཨོ། ལགས་སོ། བཀའ་དྲིན་ཆེ། ལགས་སོ། Thank you. Okay, bye bye. ཨོ་ལགས་སོ། ད་མོག་མོག་པི་ལེཊ་གཉིས་ཨོ་ཌར་བཏང་ཚར་ཡིན། ཨ་ནི་ཡ་གི་སླེབས་དུས་ག་ནས་ཟ་ཁང་དེ་ག་འདྲ་ཡོད་མེད། ཁ་ལག་བྲོ་བ་ག་འདྲ་ཡོད་མེད། ཨ་ནི་ང་ཚོ་མཉམ་དུ་ལྟ་འོ་ཞུ་ཡ་ཡིན་རེད་པ། ད་ང་གི་དེར་ད་ལམ་ཁ་ནས་གྲོད་ཁོག་ལྟོགས་སོང་། མ་གི་ལ་ག་རེ་ཟ་ཐུ་རུ་ཝེ་གི་ད་ལྟ་ང་ཚོ་ཟ་ཁང་དང་དེ་འདྲ་ཡོད་རེད། ད་ཨ་རི་གི་ཡོད་རེད་པ། ཨ་ནི་དེ་ལ་མང་པོ་ཅིག་འདུག་ཅིག་ཕི་ལེ་འདུག་སི་ཊར་བག་འདུག་ཌན་ཀན་ཌོ་ནལ་འདུག་པན་ཌ་ཨེགས་པི་རེས་པན་ཌ་འདུག་ཨ་ནི་མང་པོ་ཅིག་འདུག་ཟ་སྙིང་དུ་བྲོ་སོང་། ཡིན་ན་ཡང་ ཡ་གི་ད་ལྟ་ང་ཚོ་དགོན་པ་རྩ་ལ་ཝལ་ཌེན་གྱི་ཁོ་རང་ལ་བོད་པ་ཟ་ཁང་ཅིག་ཡོད་པ་དེ་ཁ་སང་ནས་ངས་ཧ་གོ་གི་ཡོད་བ། དེ་ཡིན་དུས་ད་མ་གི་ལ་པེ་ཤ་སྤྲད་པ་དང་ཡར་པེ་ཤ་སྤྲད་པ་གཉིས་ལ་ཁྱད་པར་ཞེ་དྲག་མི་འདུག་ཨ། སོ་སོ་གི་བོད་རིགས་ཀྱི་བོད་པ་ལ་རྒྱབ་སྐྱོར་བྱས་ན། ཨ་ནི་ཕལ་ཆེར་ཡག་ག་འདྲ་ཅིག་མཐོང་གི་འདུག་ཨ་ནི་ཁ་ལག་གཙང་མ་བྱས། ང་རང་ཚོ་ཁ་ལག་དགོས་ཡ་དེ་ཏག་ཏག་རག་གི་རེད་བ། ཨ་ནི་ཨ་རི་གི་ཁ་ལག་དེ་མང་ཆེ་ཤོས་དེ་ཅིག་ང་རང་ཚོ་ཁ་ལག་ཏག་ཏག་དགོས་ཡ་དེ་རག་གི་མི་འདུག་བ། འོ་དེ་འདྲས་བྱས། ཨ་ནི་འོ་དེ་ཡིན། དེ་ནས་སྤྱིར་བཏང་ད་ང་ཚོ་གི་བོད་པ་ལ་བོད་པས་བོད་པ་ལ་རྒྱབ་སྐྱོར་ཟེར་ཡ་ཅིག་ཡོད་རེད་བ། དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཧང་སང་ཡ་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པ་ཕན་ཚུན་གཅིག་གིས་གཅིག་ལ་དགའ་གི་ཡོད་ན་འདྲ། གཅིག་གིས་གཅིག་ལ་དགའ་གི་མེད་ན་འདྲ། བོད་པ་ཡར་རྒྱས་ཕྱིན་པ་ཡིན་ན། བོད་པ་ཡར་རྒྱས་ཆགས་བསྡད་ཡོད་རེད། བོད་ཡར་རྒྱས་ཆགས་བསྡད་ཡོད་རེད། ང་རང་མ་དགའ་ས་བོད་པ་གཅིག་ཡར་རྒྱས་ཞེ་པོ་ཆགས་ཡོད་ན་རེད་ད། བོད་ཡར་རྒྱས་ཆགས་བསྡད་ཡོད་རེད། དེ་ང་ཚོ་ཧ་གོ་དགོས་ཀྱི་འདུག་ང་རང་མ་དགའ་ས་བོད་པ་གཅིག་ཡར་རྒྱས་ཆགས་ཡོད་ན། བོད་དེ་ཡར་རྒྱས་ཆགས་ཀྱི་ཡོད་རེད། གལ་སྲིད་བོད་ཡར་རྒྱས་བཏང་དགོས་ཀྱི་ཡོད་ན། བོད་པས་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ངས་སེམས་གཏིང་ནས་ཞུ་གི་ཡོད་ད། འོ་དེ་འདྲས་ཡིན། སྤྱིར་བཏང་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ང་ཚོས་གནང་ཐུབ་པ་ཡིན་ན། ད་དེང་སང་མང་པོ་གནང་གི་འདུག་བ། དེ་འདྲ་བོ་ཅིག་དཔེར་ན། གཞས་དང་ཞབས་བྲོ་དེ་འདྲས་ཀྱི་བརྒྱུད་བྱས་ནས་བོད་པའི་གི་དུག་ལོག་ཕྱུ་པ་མང་པོ་འཚོང་གི་འདུག་བ། ཨ་ནི་ཇེག་སན་ཧའིཊ་ལ་ད་དེང་སང་རྩམ་པ་བཟོ་མཁན་མང་པོ་ཡིན་དུས་བོད་པ་ཚོ་གིས་རྩམ་པ་ཉོས་བྱས་ནས་ཞོགས་ཀས་བྷི་རེག་ཕ་སི་ཊི་དེ་ལ་མང་པོ་ཅིག་གིས་རྩམ་པ་མཆོད་ཀྱི་འདུག་བ། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན། ང་རང་ཚོ་གི་དཔལ་འབྱོར་དེ་ང་རང་ཚོ་ནང་ལོགས་ལ་སྐོར་ར་བརྒྱབ་བསྡད་ཡོད་རེད་བ། ཨ་ནི་ཡར་རྒྱས་གོང་འཕེལ་འགྲོ་བསྡད་ཡོད་རེད། ཡར་རྒྱས་གོང་འཕེལ་འགྲོ་བསྡད་དེ་ང་རང་ཚོ་བོད་པ་ཡར་རྒྱས་ཕྱིན་པ་ཡིན་ན་བོད་ཡར་རྒྱས་ཕྱིན་དགོས་རེད། ད་དེ་རེད། དོན་དག་དེ་རིང་དེ་ཡིན། ཨ་ནི་དང་པོ་ང་ཁ་ལག་ཅིག་ཟ་ག་རེ་ཡོད་མེད། ཡང་མཚམས་མཚམས་དེ་འདྲས་རེད་ད། ཕར་ཕྱོགས་ཀྱི་ཅ་ལག་དེ་ཡག་པོ་སྤུས་དག་མེད་ན་ཡིན་གཅིག་མིན་གཅིག་ཉོ་དགོས་ཡ་ཡོད་མ་རེད། ཡང་ཁ་ལག་ཅིག་གཟུགས་པོ་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་དང་ཞེ་པོ་ཅིག་ཡག་པོ་མེད་སོང་ན་ཡང་ཟ་དགོས་ཡ་ཟེར་མཁན་ཡོད་མ་རེད། ང་ཚོས་ལྟ་ཚུལ་ཞིག་ད། ཡག་པོ་ཡོད་ན་མུ་མཐུད་ནས་རྒྱབ་སྐྱོར་བྱེད། ཡག་པོ་བཟོ་ཡ་དེ་ཁོ་རང་ཚོ་གི་ལས་འགན་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་དུག་ལོག་བཟོ་མཁན་ཡིན་ན་པེ་ཤ་ལེན་ཡ་གཅིག་པོ་ཅིག་ལ་མ་ཡིན་པ་སྤུས་དག་པོ་ཅིག་ཁོ་ལི་ཊི་ཡག་པོ་ཅིག་བཟོས་ཐུབ་པ་ཐབས་ཤེས་བྱེད་ཡ་དང་། ཟ་ཁང་ཟིན་མཁན་ཚོ་གི་ཡང་ཁ་ལག་དེ་ང་རང་ཚོ་བོད་པ་གི་ཁ་ལག་དེ་བོད་པས་ཟ་ཡ་ཡིན་དུས་འཕྲོད་བསྟེན་ལ་མ་གནོད་ཡ་དང་ཁ་ལ་ཞིམ་པོ་ཡོང་ཡ་གི་འབད་བརྩོན་བྱེད་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་རིང་ངས་བརྙན་ཐུང་འདི་བརྒྱུད་ནས་དེ་འདྲའི་ཅིག་རེ་བ་དང་འབོད་སྐུལ་ཞུས་ཏེ་གྲུབ་སོང་། ད་ང་དེ་ཟ་ཁང་སླེབས་འགྲོ་འདུག་ཨ་ནི་ཁ་ལག་ག་འདྲ་ཞིག་བལྟ་དགོས་རེད་བ། ད་ལྟ་སྐར་མ་10་འགྲོ་དགོས་འདུག་ང་རང་ལ་རེད་བ། ཨ་ནི་ང་ཚོ་ཡར་སླེབས་ཀྱི་རེད། ཨ་ནི་དེ་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ལགས་སོ། Thank you། ཨོ་ད་དེ་ཟ་ཁང་ལ་སླེབས་སོང་། ཟ་ཁང་གི་སའིན་དེ་ཡ་གི་རྒྱག་ཤག་འདུག་མཐོང་གི་མི་འདུག་ད་ལྟ་ང་རྗེས་ལ་སྟོན་གོ། ཨོ་འདི་ད་དེ་ནས་རྣམ་པ་ཚོ་གཟིགས་དང་། དེ་བོད་པ་གི་དར་ཆ་དང་མང་པོ་ཞེ་པོ་ཅིག་བཙུགས་ཤག་འདུག་ཝའོ། འདི། Tibet Corner། ཌོག་ཊར་ཨན་ནི་ལགས་བཀྲ་ཤིས་བདེ་ལེགས། ཝའོ། མོག་མོག་ཞིམ་མདོག་ཁ་པོ་ཞིག་ཁྱེར་སླེབས་སོང་ད། པི་ལེཊ་གཅིག་རེད་གཉིས་རེད་དེ། འདི་གཅིག། པི་ལེཊ་གཅིག་ད་དུང་གཅིག་ཡོད་རེད་ད་རོ། མོག་མོག་དཔེ་ཞིམ་པོ་ཡོད་རེད་ལགས་སོ། དེ་གི་ངས་པི་ལེཊ་གཉིས་མངགས་བཞག་ཡིན་པ། གྲོད་ཁོག་ཞིག་ལྟོགས་དེ་དེ་རིང་གཅིག་ལྟ་གོ། དེ་བས་འདི་རེད་ད། དེང་སང་དེ་འདྲའི་རེད་བ། དེ་རིང་དཔེ་རྫིག་པོ་སླེབས་འདུག་ད་ནི་མི་ཊིང་ཡོད། དེ་རིང་ང་མི་ཊིང་ཡོད་བ། ཨ་ནི་ཀུན་དགའ་ལགས་མཉམ་དུ་ཚོགས་འདུ་ཅིག་མི་ཊིང་ཅིག་ཡོད། ད་ལྟ་དུས་ཚོད་གནང་མ་སོང་། དུས་ཚོད་གནང་གི་རེད་བ། ཨ་ནི་ཡར་བཅར་འགྲོ་ཡ་ཡིན། མོག་མོག་ཟ་ནི་འགྲོ་ཡ་ཡིན། རེད། མོག་མོག་ཞིག་ཟ་དེ་ནི་འགྲོ་ཡ་ཡིན་པ། དེ་ནི་ང་ཏོག་ཙམ་ཡར་མར་སྤ་རོ་ལ་འཆམ་འཆམ་ཅིག་འགྲོ་ཡ་ཡིན། ཨ་ནི་མོ་ཁང་པ་སྟེང་ཡོད་དེ་ཡིན་ན། ཁང་པ་མ་རེད་ཡ། ང་འདི་ན་མེ་ཏོག་དང་འདྲ་མི་འདྲ་ཅིག་ལྟ་བསྡད་ཡོད། མེ་ཏོག་དང་དེ་ཁྱེད་རྣམ་པ་གིས་དུས་ཚོད་ཡང་ལམ་སྟོན་བྱས་ན་ཡག་པོ་ཡོད་རེད་ད། བོད་པ་མང་པོ་ཅིག་ཧ་གོ་མི་འདུག་འདི་ལ་ཡོང་དུས་འདི་ནས་ཡར་མར་འཆམ་འཆམ་འགྲོ་ས་དང་འདི་ཚོ་སྐོར་རོ། ཝའོ། སུབ་འདི་ཞིམ་མདོག་ཁ་པོ་ཞིག་འདུག་རུ་ཀུ་རེད་རུ་ཀུ། ཨེ་ནར་ཇི་དགའ་རུ་སླེབས་ས་རེད་སུབ་དེ་གི། སུབ་པའི་སྣ་ཁ་གསུམ་འདུག་བ། འདི་སུབ་ལྟ་དང་། རུ་ཀོ་གོ་བ། ཞག་རྩི་དེ་ཚོ་ཞིག་བཏོན་ཚར་དང་ཏོག་ཙམ་མ་ཞིག་མི་འདུག་ཡག་པོ་འདུག་ ད་འདི་ལ་སྣ་ཁ་གསུམ་འདུག་འདི་ག་རེ་རེད་ཤག་ཟེར་ན། ཨོ་སོ་ཡ་སོས། སོ་ཡ་སོས་འདི་འདྲ་དགོས་རེད་དྲང་པོ་བཤད་ན། ད་ལྟ་རྒྱ་མི་གི་སོ་ཡ་སོས་སྡུག་ག་དེ་གར་པོ་ཞེ་པོ་ཅིག་ཡོད་རེད། གར་དྲག་ན་ཡག་པོ་ཡོད་མ་ཁོང་ཚོ་བུ་རམ་བླུགས་འདུག་བ། ཨོ་རི་ཇི་ནལ་འདི་ལ་འདི་འདྲ་འདུག་ཁ་སང་རང་ངས་ཀོ་རི་ཡན་གི་སོ་ཡ་སོས་གཅིག་ཉོས་ཡིན་པ་དེ་དཔེ་སླ་བོ་འདུག་བ། སྐད་ཆ་དྲིས་དུས། སོ་ཡ་སོས་ཡག་ག་དེ་ཚོ་སླ་བོ་ཡོད་རེད་ཟེར་བཤད་ཀྱི་འདུག་ག་འདྲ་ཡིན་ན་མེད་ན་ཧ་མ་གོ། འདི་སི་ལན་ཏུ་རོ་གི་ཅཊ་ནི་ཅིག་རེད་ཤག་ད་ཅིག་ལྟ་ཚོད་ཅིག་ལྟ་བ། འདྲ་མི་འདྲ་བླུགས་ནས་ཟ་དགོས་དེ་རིང་ངས། འོ་ད་འདི་སུ་པའི་མར་འདུར། ཞིམ་མདོག་ཁ་པོ་ཞིག་འདུག་ད། ཇུས་ཡག་པོ་འདུག་ད་ཅི་ངེད་ཀྱི་ཁ་པར་བཏང་ཡ་དེ་སྔ་དྲགས་འདུག་ངས་ལ་གཙོ་བོ་བྱེད་ལ་ཡིན་པ་ཆུ་ཚོད་ཕྱེད་ཀ་ངེད་ལ། དེ་བྱས་ནས་བཙོ་ཡ་ཏོག་ཙམ་སྔ་དྲགས་ཤག་རྗེས་མ་སོ་སོ་དེ་སླེབས་ནས་ཟ་ན། དེ་ནི་ཕེ་རེཤ་རམ་ཕེ་རེཤ་བཟོ་གི་འདུག་བ་ཁོང་ཚོ་གིས། ཟ་ཁང་ནང་ལ་ཟ་རྒྱུ་དང་ཕུཌ་ཊ་རག་གཉིས་ཁ་ཁ་ཡོད་རེད་ད་ཁ་ལག་ཁྱེད་རྣམ་པ་ཧ་གོ་གི་ཡོད་ན་མེད་ན། དེ་ངས་འགྲེལ་བཤད་རྒྱག་གི་མེད། སོ་སོ་སོ་ལྟ་ཡ་རེད། ཨ་ནི་སུ་ཤི་འདུག་བ། སུ་ཤི་བཟོ་ཚར་རྒྱུ་དང་། ཀོན་ཊར་སྒང་ལ་བཟོས་ནས་ད་ལྟ་རང་བཟོས་ནས་ཟ་རྒྱུ་གཉིས་ལ་ཡང་བྲོ་བ་ཁ་ཁ་ཡོད་རེད། ཀོ་ཧྥི་ལ་དེ་ག་རང་རེད། གསར་པ་བཟོས་ནས་འཐུང་རྒྱུ་དང་བཟོས་ཚར་རྒྱུ་འཐུང་རྒྱུ་གཉིས་ལ་རྦད་ཁ་ཁ་ཡོད་རེད། དེ་ཚོ་ཚང་མ་ཧ་གོ་ན་ཨ་ནི་ཁ་ལག་ཏག་ཏག་བྲོ་བ་དེ་རག་གི་རེད་ཞུ་ཡ་ཡིན། མོག་མོག་ཟ་ཚར་ན་སྐད་ཆ་བཤད་འོ་ལགས་སོ། One chicken curry, one chapati. One beef fried rice, one One beef fried rice. One chicken chapta. ད་དེ་ཀྲུང་དང་། We've been here for a while, but this is So you're from Walden? Yeah. Oh, okay. Thanks for coming. No, I'm so glad. I can't wait to try it. Have you been to the Buddhist temple? Yes. Is that what? Okay. ད་སྟོན་དགོས་དོ་མ། ཨོ་ཁེ། སའིན་རྒྱག་དགོས་ཀྱི་རེད་ད། གུཌ་ལ་སེ་སའིན་རྒྱག་དགོས་རེད། Yeah. Done. Thank you. ད་འགྲིག་ས་ར། རི་སིཊ་དགོས། No receipt, none ཅིག་ག་ཨོ་ཁེ། འགྲིག་མ་ས། Done. Oh, thank you. འདི་རྣམ་པ་ཚོ་དེ་ཁ་ལག་ཟ་ཡ་མཉམ་དུ་ལ་གིཕ་ཊི་ཨའི་ཊམ་དེ་འདྲ་འདུག་བ། དེ་དགོས་ངེས་དེ་འདྲ་ཡིན་ན་སོ་སོ་དགའ་བོ་ཉེ་བོ་ཕྱི་རྒྱལ་མི་རིགས་དེ་ཚོ་ལ་རྔན་པ་སྤྲད་ཡ་ཡག་པོ་ཞིག་ཡོད་ས་རེད། ལགས་སོ། ད་ཡང་ཡར་དགོན་པ་ལ་ཅིག་འགྲོ་གི་ཡིན་ད། ཁ་ལག་ཟ་ཚར་ཡིན། ཁ་ལག་ཞིམ་པོ་བྱུང་། ཨ་ནི་རྣམ་པ་ཚོ་ཕེབས་འོང་ན་འདི་གི་ཟ་ཁང་གི་ཁ་བྱང་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་གོ། སྤྱིར་བཏང་ཟ་ཁང་གི་མིང་དེ་ཡང་ངས་འདི་ག་ལ་བྲིས་བཞག་གོ་ར། ཨ་ནི་རྣམ་པ་ཚོ་དེ་ག་རང་གུ་གལ་གི་ཁ་བྱང་ཡོད་ར་བ། གུ་གལ་གི་ནེ་བི་གེ་ཤན་འདི་ག་ལ་ཊི་བེཊ་ཀོར་ནར་ཟེར་ནས་བྲིས་པ་ཡིན་ན་འདི་ཟ་ཁང་གི་ཁ་བྱང་འདི་ཏག་ཏག་བསྟན་གྱི་འདུག་ཝལ་ཌེན་ལ། དཔེ་བདེ་བོ་རེད་ཤག་ལགས་སོ། བཀའ་དྲིན་ཆེ། ཨ་ནི་ངས་ནི་ཁ་ལག་འདི་འདི་བཟོ་ཡི་སོ་ཨོ་ཌར་སྤྲད་ན་འགྲིག་གི་འདུག་དེ་ལ་སླེབས་ནས་ཨོ་ཌར་སྤྲད་ན་འགྲིག་གི་འདུག་ག་རེ་བྱས་ན་འགྲིག་གི་འདུག་སྟབས་བདེ་བོ་ཞིག་རེད་ཤག་ཞུ་ཡ་ཡིན། བོད་པ་ལ་དགོས་ཡ་ཁ་ལག་རང་རེད་ཤག་ལགས་སོ། ཨ་ནི་མུ་མཐུད་ནས་གཟིགས་ཨ། པ་རང་རེད་དོ། འཕན་པོ་ལ་ཐུག་པ་རེད་དོ། དེ་ཡག་པོ་རེད་དོ། ད་རྣམ་པ་ཚོ་ལ་ཞུ་ཡ་ལ། ང་ཚོ་ནམ་རྒྱུན་ནས་དངོས་གནས་དྲང་གནས་ཀྱི་ལས་ཀ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་པ། ད་དཀའ་ལས་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད་པ། ཨ་ནི་མཚམས་མཚམས་འདི་འདྲས་འཁྱམས་འགྲོ་ན། ཧང་སང་ཡ་གི་སྐྱིད་པོ་འདུག་ད། དེ་གི་དུས་ཚོད་དེ་ད་ལྟའི་དུས་ཚོད་དེ་མོ་མེན་དེ་ང་རང་གི་སེམས་པ་ནང་ལ་སྤྲོ་བ་དང་སྐྱིད་པོ་ཅིག་ཡོད་རེད་པ། དེ་རྗེས་མ་ཡོང་དགོས་རེད་ཟེར་ན་ཡོང་ཡ་ཡོད་མ་རེད། ད་རིང་གི་དུས་ཚོད་དེ་ད་རིང་རྫོགས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ད་དེ་འདྲས་བྱས་ནས་མཚམས་མཚམས་སྐྱིད་པོ་བཏང་ག་ཕེབས་པ་ཡིན་ན། ཡག་པོ་ཞེ་པོ་འདུག་ཨ་ནི་སྐྱིད་པོ་བཏང་ཟེར་དུས་ང་རང་ཚོ་མང་པོ་ཅིག་ལ་རོགས་པ་དགོས་དུས་རེད། དེ་ཁྱད་མཚར་པོ་འདྲ་ཅིག་རེད། དེ་ར་ལུག་གི་ལས་ཀ་རེད་པ། ར་དང་ལུག་དེ་ཚོ་ཁོ་རང་ཚོ་མཉམ་དུ་མཉམ་དུ་མེད་ན་བསྡད་ཐུབ་ཀྱི་ཡོད་མ་རེད། ང་ཚོ་མི་ཅིག་རེད་དེ། སོ་སོ་གི་སྐྱིད་པོ་དེ་སོ་སོས་བཏང་ཐུབ་པ་བྱེད། འཆམ་འཆམ་འགྲོ་ཐུབ་པ་ཡིན་ན། རྙོག་དྲ་བཤད་མཁན་མེད་ཅོག་ཅིག་ལ་ཡག་པོ་ཞེ་པོ་ཡོད་རེད་ཞུ་ཡ་ཡིན།